ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་འབྱུང་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་དབུས་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་དེ་རིང་ལོ་ཚིགས་ཀྱི་ད་ང་ཚོ་འཆད་ཁྲིད་ཆོས་ཐུན་འདིའི་ནང་ལ་གཙོ་བཤད་ཡ་དེ། ད་རྗེ་ཙོང་ཁ་པ་ཆེན་པོའི་ད་ག་སོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་སྡོམ་པ་ཟབ་མོ། ཨ་ནི་བློ་བཟང་རྣམ་གསུམ་དུ་གྲགས་པའི་ད་གཞུང་འདི་གི་རྒྱས་བཤད་གཙོ་བོ་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ག་སོ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐོར། ད་དེའི་ནང་ནས་ཁ་ཚུབ་བྱང་ཆུབ་སེམས་སྐྱེ་དགོས་པའི་ཚུལ་དེ། ཨ་ནི་གོང་དུ་འཆད་ཟིན་པ་བྱས། ད་འདི་ནི་བྱང་ཆུབ་སེམས་སྐྱེ་ཚུལ་ངོ་མ་དེ་ཆགས་བསྡད་པ་རེད། དེ་ཡིན་དུས་རྩ་ནས། ད་རྗེ་ཙོང་ཁ་པ་ཆེན་པོའི་སྟེང་གི་བློ་བཟང་རྣམ་གསུམ་ནང་ལ་ད་བྱང་ཆུབ་སེམས་སྐྱེ་བའི་ཚུལ་གསུངས་འདྲ་བ་དེ་གསུང་སྟངས་ག་འདྲས་གསུངས་ཡོད་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་སྐྱེ་བ་ལ། ཨ་ནི་སྔོན་ལ་ག་རེ་དགོས་རེད་ཟེར་ན། ཨ་ནི་ག་དེ་དགོས་རེད་བ། ད་ག་རེ་ཟེར་དགོས་རེད། ལྷག་བསམ་དགོས་རེད། ལྷག་བསམ་སྐྱེ་བ་ལ་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ལྷག་བསམ་ཁྱད་པར་ཅན་དེ་སྐྱེ་དགོས་ཡོད་རེད། མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ལྷག་བསམ་ཁྱད་པར་ཅན་དེ་སྐྱེ་བ་ལ། དེའི་སྔོན་ལ་ག་རེ་སྐྱེ་དགོས་རེད་ཟེར་ན། ཨ་ནི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། དེ་འདྲ་ཡིན་དུས་རྩ་ནས་ད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་སྟོབས་ཀྱིས་ལྷག་བསམ་དྲངས། ལྷག་བསམ་གྱི་སྟོབས་ཀྱིས་ད། གཞན་དོན་དུ། ཨ་ནི་དཔེ་རྫོགས་བྱང་བླ་མེད་པའི་ད། བློ་བཅོས་མིན་གྱི་མྱོང་ཐོན་པའི་སེམས་ཁྱད་པར་ཅན་ཞིག་སྐྱེ་དགོས་རེད་བ། དེ་འདྲ་ཡིན་དུས་རྩ་ནས། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཡག་གི་ཐབས་དེ། ད་ལྟ་བློ་བཟང་རྣམ་གསུམ་ཡིན་དུས་རྩ་ནས་ད། སེམས་བསྐྱེད་སྐྱེ་བ་ལ་སྔོན་དུ། སྙིང་རྗེ་ཆེན་པོ་སྐྱེ་དགོས་ཡིན་ཙང་ནས་ད་སྙིང་རྗེ་ཆེན་པོ་སྐྱེ་བའི་གི་ཐབས་དེ་ལ། དེ་ནས་ཐབས་མི་འདྲ་བ་ཅིག་གཉིས་ཡོད་རེད། ཐབས་མི་འདྲ་བ་གཉིས། ད་ཐབས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་ད་སེམས་ཅན་རྣམས་ཀྱི་སྡུག་བསྔལ་བསམ་ཡ། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་རྣམས་ཀྱི་ད་སྡུག་བསྔལ་བསམ་པའི་སྒོ་ནས་སྡུག་བསྔལ་བསམ་པ་དེ། ཨ་ནི་ང་རང་ཚོ་རྒྱུ་གཅིག་ཆགས་བསྡད་ཡོད་རེད་བ། ད་དེའི་རྒྱུ་དེ་ད་གིན་བློ་བཟང་རྣམ་གསུམ་གྱི་ནང་ལ་དེ་ནི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ཨ་ནི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཁུང་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲ་བྱེད་པའི་མ་རྣམས་ཀྱིས་ཟེར་གི་མ་རྣམས་ཟེར་དེ། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་ད་སེམས་ཅན་རྣམས་ཀྱི་སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན་དེ་བྱས། ད་སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན་དེ་གིས། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན་དེ་གིས་ད། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཡོང་བ་ལ། ཨ་ནི་སྔོན་ལ་སེམས་ཅན་དེ་དག་གི་སྡུག་བསྔལ་གྱི་མནར་ཚུལ་བསམ་དགོས་དུས་ཙང་ནི། ད་སྡུག་བསྔལ་གྱི་མནར་ཚུལ་བསམ་པ་དེ་ད་གིན་གོང་ལ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཞེས་སོགས་ཀྱི་ད་ག་རེ་ཟེར་དགོས་རེད། ཨ་ནི་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་པོ་དེ་གིས། སྡུག་བསྔལ་གྱི་མནར་ཚུལ་སྐོར་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནི་ད། སྙིང་རྗེ་ཆེན་པོ་སྐྱེ་དུས་ཙང་ནི། ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དག་སེམས་ཅན་དེ་དག་གི་སྡུག་བསྔལ་གྱི་མནར་ཚུལ་བསམ་པ་ད་ག་རང་གིས་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་རེད་པས་ཟེར་ན་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་སྙིང་རྗེ་ཆེན་པོ་སྐྱེ་བ་ལ་ག་རེ་དགོས་རེད་ཟེར་ན་རྒྱུ་རྐྱེན་གཉིས་ཚོགས་དགོས་རེད། རྒྱུ་རྐྱེན་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་གི། ད་སྙིང་རྗེ་ཆེན་པོ་ཟེར་དུས། དམིགས་པ་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་སྐྱེ་ཡ་དེ་རེད་བ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་དེ་རེད་བ། དེ་འདྲ་ཡིན་དུས་ཙང་ནི། དེ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་གི་ནང་ལ། དཔེ་འདི་ང་ཚོ་ནང་བཞིན་ཁ་ནས། སྙིང་རྗེ་ཆེན་པོའི་གི་མཚན་ཉིད་བཞག་འོང་དུས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ཟེར་དུས། སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ཟེར་དུས་སྐབས་ལ་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་ཡ་དེ་ད་ཁ་ནས་སྦྱང་འདོད་རེད་བ། ཡིན་ན་ཡང་དོན་ངོ་མའི་ཐོག་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་གི་ནང་ལ། གཙོ་བོ་དེ་རྗེ་ཙོང་ཁ་པ་ཆེན་པོས་ག་རེ་ཟེར་དགོས་རེད། བྱང་ཆུབ་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་བྱས་བྱས་ཨ་ནི། སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན། སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན་མ་གཏོགས། ད་སེམས་ཅན་ཡོད་ཚད་ཚང་མ་དེ་ནི་ཚུད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན། ཐེག་པ་དམན་པའི་དབང་དུ་བྱས་ན། ཅིག་ལྷ་མེད་དགྲ་བཅོམ་སོགས་འདྲ་པོ། སྡུག་བསྔལ་གསུམ་པོ་མེད་མཁན་ལྷ་མེད་དགྲ་བཅོམ་སོགས་འདྲ་པོ་དང་། ཐེག་པ་ཆེན་པོའི་གང་ཟག་གི་དབང་དུ་བྱས་པ་ཡིན་ན་ཨ་ནི་ཁོ། ད་དག་ས་ཡན་ཆད་ལ་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྩ་ནས་ཡོད་མ་རེད་བ། དེ་ནས་ཡང་བྱང་སེམས་འཕགས་པ་འགའ་ཞིག་འགའ་ཞིག་ལ་ས་དང་པོ་དང་གཉིས་པ་ཡན་ཆད་ནས་འགོ་ཚུགས་ཏེ། ཨ་ནི་ང་ཚོ་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་གི་དེ་ད། ད་ངས་ང་རང་ཚོ་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོའི་གི་ད་དམིགས་སྒོ་གི་སེམས་ཅན་དེ་ནང་ལ་ཚུད་ཀྱི་ཡོད་མ་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་གི། ག་ཟེར་དགོས་རེད། དམིགས་པ་དེ་སྡུག་བསྔལ་སེལ་བྱེད་ཅི་རིགས་པར་སྣང་བའི་སེམས་ཅན་ལ་དམིགས་ནས། རྣམ་པ་དེ་ག་རེ་ཟེར་དགོས་རེད། སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅིག་དགོས་དུས། ད་ད་རེས་ང་ཚོ་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅིག་ཟེར་ཡ་དེ། སྡུག་བསྔལ་དེ་གི་ནང་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། འགྱུར་བའི་སྡུག་བསྔལ་ཡོད་རེད། ཡིན་ནའི་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་གཙོ་བོ་བྱས་པའི་སྡུག་བསྔལ་གསུམ་པོ་ཅི་རིགས་ཀྱི་སྣང་བའི་གི་ཐོག་ནས། སྣང་བའི་ཚུལ་གསུངས་པའི་སྒོ་ནས་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་སྐྱེ་དགོས་རེད་བ། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་སྐྱེ་བ་ལ་སྔོན་ལ་བྲལ་བྱེད་ཀྱི་སྡུག་བསྔལ་དེ་རྩ་ནས་ངོ་མ་འཕྲོད་པ་ཡིན་ན་ཨ་ནི་སྡུག་བསྔལ་དེ་དང་བྲལ་འདོད་པའི་བསམ་པ་དེ་སྐྱེ་སྟངས་ཁོ་རང་ཡོད་མ་རེད་བ། དཔེར་ན་ཆ་བཞག་ན། ཅིག་བྲལ་བྱེད་ཀྱི་སྡུག་བསྔལ་དེ་དང་པོ་སྔོན་ལ་སྡུག་བསྔལ་ངོས་མ་ཟིན་པ་ཡིན་ན། ད་བྲལ་བྱེད་ཀྱི་སྡུག་བསྔལ་དེ། སྡུག་བསྔལ་ཡིན་པ་ངོས་འཛིན་པའི་ཐོག་ནས་ཨ་ནི་ག་རེ་ཟེར་དེ་ལ་ཡིད། དེའི་ཐོག་ལ་པའི་ཡིད་སུན་པ། རེད་བ། མ་ཆགས་པ་ཡིན་ན་ཨ་ནི་སྡུག་བསྔལ་དེ་དག་དང་བྲལ་ན་སྙམ་པའི་བསམ་པ་དེ་ཁྱོན་ནས་ཡོང་ཐུབ་ཀྱི་མ་རེད་བ། ད་ཁ་ཚུར་ཞུས་པ་ནང་བཞིན་བྱས་བྱས་སེམས་ཅན་གཞན་གྱི་སྟེང་དུ། སྡུག་བསྔལ་གསུམ་པོ་ཅི་རིགས་སྣང་བའི་ཚུལ་གསུངས་པའི་སྒོ་ནས་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་བ་ལ། དེའི་སྡུག་བསྔལ་དེ་སྔོན་ལ་སོ་སོའི་རང་སྟེང་དུ་བབས་འོང་དུས་སྐབས་ལ་རང་སྟེང་དུ་ཚུར་བསམ་པ་ཡིན་ན། སེམས་ལ་དཔེ་མི་བཟོད་པའི་མྱོང་བ་ཡོང་ངེས་ཅིག་དགོས་ཀྱི་འདུག་སོ་སོ་རང་གི་སྟེང་དུ་བབས་འོང་དུས་སྐབས་ལ་སེམས་ལ་མི་བཟོད་པའི་མྱོང་བ་ཡོང་ངེས་ཅིག་ཆགས་སོང་ན། ད་དེའི་སྡུག་བསྔལ་དེ་སེམས་ཅན་གཞན་གྱི་ཐོག་ཏུ་སྣང་གི་ཡོད་ད་ཟེར་དུས་ཙམ་ནས་ཡོང་པའི་མི་བཟོད་པའི་ཚོར་བ་དེ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཐོག་མར་རང་སྟེང་དུ་མི་བཟོད་པའི་མྱོང་བ་དེ་ཡོང་དགོས་དུས་སྐབས་ལ་ཁ་ཚུར་ཞུས་པ་ནང་བཞིན་བྱས་ནས། སྙིང་རྗེ་ཆེན་པོ་སྐྱེ་བ་ལ་ངེས་པར་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་རེད་ཟེར་ཡ་དེ། སོ་སོ་རང་སྟེང་དུ་སོང་འོང་དུས་སྐབས་ལ་བྲལ་འདོད་དང་སྡུག་བསྔལ་དེ་དག་ལ་མི་བཟོད་པའི་མྱོང་བ་ཅིག་ཡོད་ན། ཨ་ནི། དེ་འདྲའི་གི་པའི་སོ་སོའི་སྟེང་དུ་མྱོང་སླེབས་ཡོང་དུས་ཙམ་ནས་པའི་མི་བཟོད་པ་དང་ཧ་ཅང་གི་སྡུག་བསྔལ་གྱི་པའི་ཚོར་བ་དྲག་པོའི་གི་སྣང་བ་འཇུག་བསྡད་ཀྱི་དེ་གས་དེ། ཨ་ནི་སེམས་ཅན་གཞན་པ་ལ་ཡང་དེ་ལྟ་བུ་ཅིག་གི་སྣང་ཡོད་ད་ཟེར་དུས་སྐབས་ལ། བཅོས་མ་ཐུབ་ཀྱི་ཁོ་ག་རེ་ཟེར་དགོས་རེད། མི་བཟོད་པའི་ཚོར་བ་ཅིག་རང་བཞིན་གྱིས་སླེབས་ཀྱི་རེད་བ། དེ་འདྲ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་གཞན་གྱི་སྟེང་དུ་ཕར་སོང་འོང་དུས་སྐབས་ལ་སྡུག་བསྔལ་མི་བཟོད་པ་སྣང་བའི་གི་ཚུལ་དེ་ཡག་པོ་ཅིག་གོ་བ་ཆགས་པ་དང་པའི་རག་བྱུང་ན། དཔེ་དེ་ཚད་མའི་ངེས་པ་རྙེད་པ་འདི་ནི། ཁོ་སྒྲོ་འདོགས་བཅད་པའི་ཐོག་ནས་ཚད་མའི་ངེས་པ་རྙེད་པ། དེ་ལྟར་མ་བྱུང་བ་ཡིན་ན་ཡང་པའི་གོ་བ་ཡག་པོ་ཡོད་ངེས་ཅིག་མེད་ན་ཡང་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་ལྟ་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙང་ནི། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་བ་ལ། སྡུག་བསྔལ་གྱི་སྣང་ཚུལ་གསུང་དགོས་དུས་ཙང་ནི་ད་གིན་ཞུས་པ་ནང་བཞིན་ད་སྡུག་བསྔལ་གྱི་སྣང་ཚུལ་གསུང་ཡག་དེ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཞེས་པ་ནི། གནས་སྐབས་འདི་འདྲ་མཆིས་པའི་མ་རྣམས་ཀྱིས་ཟེར་ཡ། གནས་སྐབས་འདི་འདྲ་མཆིས་པ་ཟེར་ཡ་དེ། ད་ང་རང་ཚོ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་རྣམས་བྱས། ད་དེ་གི་ཁྱད་ཆོས་ཟེར་ན་མི་འདུག་དེ་གི་ཐོག་ལ་སྣང་བསྡད་རྒྱུ་གི་ད། དེ་ཁྱད་གཞི་བཟུང་ནས་དེའི་སྟེང་གི་ཁྱད་པར་གྱི་ཆོས། སྣང་བསྡད་རྒྱུ་གི་སྡུག་བསྔལ་ག་འདྲ་ག་འདྲ་ཡོད་རེད་ཟེར་དུས། ཨ་ནི་ད་འདི་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་ཞེས་སོགས་ཀྱི་ད། ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྣང་ཚུལ་བཟུང་ནས་དེ་བྱེད་དགོས་རེད། ད་འོ་ན་དེ་འདྲའི་སྐྱེས་བུ་གཅིག་གིས། རེད་བ། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་སྣང་ཚུལ་བསམ་པ་སྐྱེས་བུ་གཅིག་གི་ཐོག་ནས། སོ་སོའི་སེམས་ཀྱི་ནང་ལ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཏེ། དེ་རྒྱུ་ཆ་ཕྱོགས་གཅིག་རེད་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོའི་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་གྱི་ནང་ལ་ཨ་ནི། བྱས་ཙང་ང་ཚོ། དང་པོ་ང་ཞེས། ག་སོ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་ཉིད་ལ་ཆགས་བྱེད་པ། བཟོ་བཅོས་ཤེས་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གཅིག་པུ་དེ་ལ་འདུད། ཟེར་ཡོང་དུས་ཙ་ནས་འདི་དང་འདྲ་བོ་འདྲ་བོ་ཅིག་ཡོད་རེད་བ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཤེས་ཡོང་དུས་སྐབས་ལ། སྙིང་རྗེ་གི་དམིགས་ཡུལ་དུ་བྱས་པའི་སེམས་ཅན་གྱི་སྡུག་བསྔལ་གྱི་སྣང་ཚུལ་དེ་ཁྱད་ཆོས་དྲུག་ཏུ་སྦྱར་ནས་གསུངས་ཡོད་རེད་བ། ད་དཔེ་དྲུག་གི་དོན་དྲུག་མཚོན་པ་བྱས་བྱས་ཁྱད་ཆོས་དྲུག་གི་སྦྱར་ནས་གསུངས་ཡོང་དུས་ཙ་ནས། ཨ་ནི་སེམས་ཅན་དེ་དག་གི་ད། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་རྣམས་ཀྱི། དཔེར་ན། ཅིག་བཟོ་བཅོས་ཀྱི་འཁྲུལ་འཁོར་དང་ཆིག་ཐུབ་དྲུག་གི་སྒོ་ནས་ཆིག་ཐུབ་སྦྱར་ནས་སྡུག་བསྔལ་གྱི་སྣང་ཚུལ་བསམ་པ་དེ་གི་ཐོག་ནས། ཨ་ནི། སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་རེད་པས་ཟེར་ན། དེ་ཙམ་གྱིས་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་མ་རེད། དེ་རྒྱུ་གཅིག་གི་ཕྱོགས་གཅིག་རེད། ད་རྒྱུ་གཅིག་གི་ཕྱོགས་གཞན་པ་གཅིག་དེ་ག་རེ་དགོས་ཀྱི་རེད་ཟེར་ན། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་རྣམས་ཡིད་འོང་གི་རྣམ་པ་ཅིག་བྱེད་དགོས་ཀྱི་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་གང་ཟག་རང་རྒྱུད་ལ་ཆེས་ཡིད་དུ་འོང་བའི་རྣམ་པ་ཅིག་བྱེད་དགོས་ཀྱི་རེད། ཆེས་ཡིད་དུ་འོང་བའི་རྣམ་པ་ཅིག་ཅིག་མེད་ན། ཨ་ནི། དེའི་ཐོག་ལ་སྡུག་བསྔལ་གྱི་སྣང་བའི་སྣང་ཚུལ་བསམ་པ་ཡིན་ན་ཡང་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡིད་ལེགས་པར་ཁུར་ཐུབ་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་ང་ཚོ་དཔེ་སོ་སོ་གི་ཉིན་རེའི་འཚོ་བའི་ནང་ལ་བསམ་བློ་བཏང་ན་ཡང་གསལ་པོ་ཡོད་རེད། དཔེར་ན་ཆ་བཞག་ན་སོ་སོ་གི་མིག་གི་ནང་ལ་གང་ཟག་ཕ་རོལ་པོ་དཔེ་དགྲ་གཉེན་གང་ཡང་མ་ཡིན་པའི་བག་མེད་སེམས་ཅན་འདྲ་བོ། དེ་འདྲས་ཅིག་ཡིན་ན། ཨ་ནི་དེ་དག་སྡུག་བསྔལ་དེ་དེ་ཚོ་གི་ཐོག་ལ་སྡུག་བསྔལ་དཀའ་ངལ་ཅིག་འཕྲད་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དང་སྡུག་བསྔལ་འབྱུང་གི་ཡོད་པ་དེ་ང་རང་ཚོ་མཐོང་ཡོང་དུས་ཙ་ནི་སེམས་ལ་དཔེ་མི་བཟོད་པ་ཡོང་གི་མི་འདུག་བ། རེད་བ། དེ་གི་སྡུག་བསྔལ་གྱི་སྣང་བ་དེ་ང་ཚོ་མཐོང་གི་ཡོད་རེད་བ། རེད་བ། ཁོ་ལ་ན་ཚ་ཤུགས་དྲག་པོ་བྱུང་ཡོད་པ་དང་དེ་འདྲས་མཐོང་གི་ཡོད་རེད། དེ་ཡིན་ན་ཡང་དཔེ་ཧ་ཅང་གི་སེམས་ལ་དཔེ་ སོ་སོའི་སེམས་ལ་ཡིད་ལེགས་པར་ཁུར་ཐུབ་པ། དཔེ་སེམས་འགྱུར་བ་འགྲོ་ཐུབ་ཡ་གི་དེ་ནི་དཔེ་ཚོར་བ་ཅིག་སླེབས་ཐུབ་ཀྱི་མི་འདུག་དེ་སླེབས་མ་ཐུབ་པ་དེ་ག་རེ་ཆགས་པ་རེད་ཟེར་ན། སྡུག་བསྔལ་གྱི་སྣང་ཚུལ་དེ་མཐོང་གི་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་གྱི་སྣང་དེ་གཅིག་གི་ཁྱད་པར་གྱི་གཞི་བག་མེད་སེམས་ཅན་དེ་སོ་སོའི་སེམས་ནང་ལ་གཉེན་ནང་བཞིན་གྱི་ཡིད་དུ་འོང་བ་མེད་པའི་ལན་པ་རེད་བ། དེ་ནང་བཞིན་དགྲ་འདྲ་བོ་གཅིག་ལ་སྡུག་བསྔལ་གཅིག་བྱུང་བ་ཡིན་ན་ད་དཔེ་སྡུག་དཔེ་སྡུག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ཁོ་ལ་དེ་དགོས་འདྲ་བོ་དེ་འདྲ་བསམ་བློ་འཁོར་གྱི་རེད་བ། དཔེ་ཏག་ཏག་རེད། ཁོ་ལ་ཕན་པོ་བྱུང་ཡག་པོ་བྱུང་། ཁོ་ལ་དགོས་རྒྱུ་དེ་དེ་ཡིན་ཟེར་ནས། ཨ་ལས་སྡུག་བསྔལ་དྲང་བདེན་ཕར་བཞག་ཆོག་སྡུག་བསྔལ་གྱི་ཚོར་བ་དྲག་པོ་འབྱུང་གི་ཡོད་པ་དེ་མཐོང་ཡོང་དུས་ཙ་ནས་སྡུག་བསྔལ་དེ་ང་ཚོ་སོ་སོའི་སྟེང་ནས་མྱོང་བའི་ཐོག་ནས་མྱོང་བ་ལ་སོ་སོ་ལ་བཀོད་དུས་ཙ་ནས་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་འདྲ་ཅིག་བྱུང་ཡོང་ན་ད་ཡག་པོ་བྱུང་སོང་། ཁོ་ལ་དགོས་རྒྱུ་དེ་ཡིན། མི་ཁོ་དཔེ་མ་སྲིད་ཀྱི་སྡུག་ཅག་ཡིན། དེ་འདྲའི་བསམ་བློ་འཁོར་དུས་སྐབས་ལ། དེ་ཚོ་ག་རེ་བྱས་པ་རེད། བྱས་ཙང་བར་མ་དང་བར་མ་ལ་ཨ་ནི་དཔེ་དགའ་བ་དང་། དགྲ་ལ་དགའ་བ་དང་སྡུག་བསྔལ་འཕྲད་པ་ཡིན་ན་བར་མ་ལ་ཨ་ནི་དཔེ་ཡང་བ་འདོར་བ་དང་། ད་དཔེར་ན་སོ་སོའི་གི་གཉེན་འདྲ་པོ་ཅིག་ཡིན་ན། གཉེན་གྱི་ནང་ནས་ཀྱང་དཔེར་ན་ཆ་བཞག་ན་དཔེ་གཉེན་ཐག་ཉེ་ལས་ཀྱི་ཁྱད་པར་ཡོད་རེད་བ། སོ་སོའི་གི་ཅིག་དཔེ་སྤུན་ཀྱག་འདྲ་པོ་ཐག་རིང་པོ་ཅིག་ཏོག་ཙམ་ཐག་རིང་པོ་ཡིན་མཁན་འདྲ་པོ་ཅིག་ཡིན་ན། དེ་དག་ནི་སྡུག་བསྔལ་གྱི་རྣམ་པའི་སྣང་ཚུལ་དེ། སྡུག་བསྔལ་གྱི་སྣང་ཚུལ་འདྲ་པོ་ཅིག་འཐིབས་པ་དང་མཐོང་བ་དེ་འདྲ་བྱེད་འོང་དུས་སྤྱིར་བཏང་སེམས་ཁྲལ་འདྲ་པོ་ཡོང་གི་རེད། དེ་ཡིན་ན་ཡང་ད་ག་ཟེ་གི་ཤུགས་ཆེན་པོ་ཡོང་གི་མི་འདུག་བ། ད་གཉེན་གྱི་ནང་ནས་བྱས་པ་ཡིན་ན་ཡང་སོ་སོའི་གི་ཅིག་ཕ་མ་གཅིག་པའི་སྤུན་ཀྱག་སོགས་འདྲ་པོ། ལྷག་པར་དུ་སོ་སོའི་གི་ཕ་དང་མ། དེ་འདྲའི་གི་གཉེན་གྱི་མཐར་ཐུག་དཔེར་ན་མ་འདྲ་པོ་ཅིག་ལ་སྡུག་བསྔལ་བྱུང་སོང་ན་ཨ་ནི་སོ་སོའི་སེམས་ནང་ལ་ག་ཟེ་གི་སྡུག་བསྔལ་གྱི་ཚོར་བ་མི་བཟད་པ་ཅིག་སླེབས་ཀྱི་འདུག་སྡུག་བསྔལ་དེ་དག་དྲག་རོགས་བྱས་ན་སྙམ་པ་དང་ད་དྲག་ཡག་གི་ཆེད་དུ་ཐབས་ཤེས་ཡོད་ཀྱི་རྩལ་སྤྲུགས་བྱེད་ཀྱི་རེད་བ། ད་དེ་བྱེད་ཡག་དེ་ག་རེ་ཟེར་ན་དེ་ལ་རྒྱུ་རྐྱེན་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་དེ་གི་སྡུག་བསྔལ་གྱི་མནར་དེ་ངེས་ཀྱི་གང་ཟག་དེ་ཁོ་རང་གི་སེམས་ཀྱི་ནང་ལ་རྩ་ཆེན་པོ་ཅིག་ཆགས་ཡོད་པ་དང་། གཉིས་པ་དེ་གང་ཟག་དེ་དག་གི་སྟེང་དུ་སྡུག་བསྔལ་དང་དཀའ་ངལ་གྱི་ཚོར་བ་ཤུགས་ཆེན་པོ་ཅིག་འཕྲད་ཡོད་པ། དེ་གཉིས་སུ་སོང་འདི་ག་ལ་སྡུག་བསྔལ་དྲག་འདོད་ཀྱི་བསམ་པ་དེ་ཡོང་གི་རེད། དེ་འདྲ་ཡིན་ཙང་ད་རིང་འདི་ནས་ཤེས་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ད་རིང་འདི་ནས་ཤེས་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། བྱས་ཙང་ང་ཚོ་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ལམ་གཙོ་རྣམ་གསུམ་གྱི་ནང་ལ་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྟངས་ཀྱི་ཨ་ནི་ང་ཚོ་ཐབས་གསུང་དུས་ཙ་ནས་ཨ་ནི་དངོས་སུ་དགའ་ཕྱོགས་དེ་མ་གཏོགས་གསུངས་ཡོད་མ་རེད། དངོས་སུ་དགའ་ཕྱོགས་དེ་མ་གཏོགས་གསུངས་ཡོད་མ་རེད། ད་དགའ་ཕྱོགས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཡོང་བ་ལ་ག་རེ་དགོས་རེད། སྔོན་ལ་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཅིག་ཡོང་དགོས་རེད་བ། སྙིང་རྗེ་ཆེན་པོ་སྐྱེ་བ་ལ་མ་མཐའ་ཡིན་པས། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད། སྡུག་བསྔལ་བྲལ་འདོད་ཟེར་དུས་སྐབས་ལ་སྡུག་བསྔལ་དང་བྲལ་ན་སྙམ་པ་དང་སྡུག་བསྔལ་བྲལ་འདོད་གཉིས་ཀྱི་བར་མཚམས་ལ་དེར་ཁྱད་པར་ཤུགས་ཆེན་པོ་ཡོད་རེད། སྡུག་བསྔལ་དང་བྲལ་ན་སྙམ་པ་ཡིན་ན་དེ་ཉན་རང་ལ་ཡོད་རེད། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་ན་སྙམ་པ་དེ་ཉན་རང་ལ་ཡོད་རེད། ཕ་གི་ཁོ་རང་དྲག་རོགས་བྱས་ན་ཅི་སྡུག་བསྔལ་དེ་མེད་རོགས་བྱས་ན་སྙམ་པ་དེ་ཉན་རང་ལ་ཡོད་རེད། དེ་རྗེ་བླ་མའི་དམ་ཆོས་དང་ང་ཚོ་ཅིག་སངས་རྒྱས་ཀྱི་མདོ་ལ་ཡར་བསམ་བློ་བཏང་པ་ཡིན་ན་བློ་གྲོས་རྒྱ་མཚོ་ཞེས་པའི་མདོ་ལ་སོགས་པ་དེ་ཚོ་ནང་ལ་ཡོད་རེད། ཡིན་ན་ཡང་སྡུག་བསྔལ་དང་བྲལ་བ་དེ་ངས་བྱེད་ཀྱི་ཡིན། རང་ཉིད་ལ་བྲལ་བའི་འདོད་པ་ཡོད་ཟེར་ཡ་གི་བསམ་པ་སྐྱེ་ཡ་དེ་ཨ་ནི་ང་ཚོ་ཐེག་ཆེན་རིགས་ཅན་གྱི་གང་ཟག་ལ་མ་གཏོགས་ཉན་རང་ལ་ཡོད་མ་རེད། རེད་པ། ཉན་རང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ང་ཚོ་སྡེ་སྲིད་ཡིག་ཆ་ནང་ལ་ཨ་ནི་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མེད་དེ་འདྲའི་སྐོར་ལ་ཅིག་ཡིག་ཆ་མཛད་པ་པོ་ད་བླ་མ་སྔ་མ་དག་གི་གསུང་ནང་ལ་མི་མཐུན་པ་ཡོད་རེད། ད་དེ་ཚོ་ང་ཚོ་འདིའི་ཁ་ཐུག་ཞིབ་ཚགས་པོ་ཞུ་དགོས་མཁན་མི་འདུག་རེད་པ། རེད་དེ་ཡིན་ན་ཡང་ཅིག་ཐེག་པ་ཆེན་པོའི་གང་ཟག་དང་ཐེག་ཆེན་རིགས་ཅན་གྱི་གང་ཟག་གི་རྒྱུད་ལ་སྐྱེ་ཡག་གི་ཡང་མིན་ན་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་ཆེན་པོ་དེ་ལ་ག་རེ་དགོས་རེད་ཟེར་ན། དམིགས་པ་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ཟེར། སྡུག་བསྔལ་བྲལ་འདོད་ཟེར་དུས་སོ་སོ་རང་གི་སྡུག་བསྔལ་དང་བྲལ་བའི་འདོད་པ་ཡོད་པ་ཞིག་དགོས་རེད། ད་འོ་ན་སོ་སོ་རང་གི་སྡུག་བསྔལ་དང་བྲལ་བའི་འདོད་པ་ཡོད་པ་ཡིན་ན་དེ་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ལྷག་བསམ་ཆགས་འགྲོ་གི་མ་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་འགྲོ་གི་མ་རེད། ལྷག་བསམ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྡུག་བསྔལ་དང་བྲལ་བར་འདོད་པའི་བློ་དེ་ཡང་ད་དུང་ཡང་དཔེ་ཤུགས་ཆེ་རུ་ཆགས་ཏེ། དཔེ་བློས་ཐག་ཆད་པ་ཅིག་བློས་ཐག་ཆད་པ་ཅིག་ཆགས་འོང་དུས་སྐབས་ལ་ལྷག་བསམ་ཆགས་ཀྱི་རེད། བློས་ཐག་ཆད་པ་ཅིག་ཆགས་སོང་ན་ལྷག་བསམ་ཆགས་འགྲོ་གི་རེད། དཔེ་བློ་ཡིས་100%ཐག་ཆོད་པ་ཅིག་ཆགས་སོང་ན་ལྷག་བསམ་ཆགས་ཀྱི་རེད། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་ཆེན་པོ་ཆགས་ཏེ། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་ཆེན་པོ་དེ་ལ། སྡུག་བསྔལ་དུ་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བ་དེ་རང་ཉིད་ལ་བྲལ་བའི་འདོད་པ་ཡོད་རེད། རང་ཉིད་ཀྱི་ཁུར་དུ་ཆུད་པའི་བསམ་པ་དེ་ཡོད་རེད། དེ་ཡིན་ན་ཡང་ཁུར་ལ་ཡ་དེ་100%བློས་ཐག་ཆད་པ་དེ་ཡོང་ཐུབ་ཀྱི་མ་རེད། དཔེར་ན་དེའི་དོན་དག་འདྲ་པོ་དེ་གསལ་པོ་བྱས་ནས་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་བལྟ་བ་ཡིན་ན། རེད་བ། ཨ་ནི། བྱས་ཙང་མ་གཞི་ནས། སྙིང་རྗེ་ཆེན་པོ་སྐྱེས་པའི་འོག་ཏུ་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་ན་འགྲིག་གི་རེད་བ། བར་དུ་ལྷག་བསམ་བཅོས་དགོས་ཡ་ག་རེ་ཡོད་རེད་ཟེར་ན། བློ་གྲོས་རྒྱ་མཚོ་ཞེས་པའི་མདོ་ཅིག་དྲངས་ནས། ཕ་མ་གཉིས་ལ་ཨ་ནི་དཔེ་ཆེས་གཅེས་ཤིང་དཔེ་ཕངས་པའི་སྤུ་གུ་གཅིག་ཡོད་པ་དང་། དེའི་སྤུ་གུ་དེ་མི་གཙང་བའི་དོང་འདྲ་བོ་ཅིག་ལ་མར་ཟག་འོང་དུས་ཕ་དེ་ས་ཕྱོགས་དེར་ཡོད་མ་རེད། ཨ་ནི་སྤུ་གུ་དེ་དོང་ནང་མར་ཟག་འགྲོ་དུས་སྐབས་ལ་མ་དེ་དཔེ་ཆོ་ངེ་འདེབས་ནས་དོང་གི་ཁ་ལ་ཕར་ཚུར་རྒྱུག་ནས་བསྡད་ཡ་མ་གཏོགས་ཅིག་ཁོ་རང་མར་མཆོང་ཐུབ་ཀྱི་མི་འདུག་ད་དེ་ང་ཚོ་དཔེ་རྒྱག་ཐུབ་ཅིག་རེད་ད། དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གི་གནས་སྐབས་དེ་ལ་ཕ་མ་ས་ཕྱོགས་གཞན་པ་ཅིག་ནས་སླེབས་འོང་དུས་སྐབས་ལ་དཔེ། མཐོང་བ་ཙམ་གྱིས་ཐེ་ཚོམ་མེད་པ་ཅིག་ནས་མར་མཆོངས་ནས་ པུ་གུ་དེ་ཡར་བཏོན་འོང་དུས་སྐབས་ལ་ད་དེ་གི་དཔེ་ག་རེ་སྦྱར་གི་རེད་ཟེར་ན། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཨ་ནི་སྙིང་རྗེ་ཆེན་པོ་དེ། སོ་སོ་ལ་སྡུག་བསྔལ་དང་བྲལ་བའི་འདོད་པ་ཡོད་རེད་བ། དཔེར་ན་པུ་གུ་དེ་མི་གཙང་བའི་དོང་ལ་མར་ཟག་ཚར་བའི་རྗེས་ལ་ཨ་མ་དེ་ཁོ་རང་ཡང་བཏོན་འདོད་ཡོད་རེད་བ། སོ་སོ་ལ་བཏོན་ཡག་གི་འདོད་པ་ཡོད་རེད་བ། ཡིན་ན་ཡང་བློས་ཐག་ཆོད་མ་ཐུབ་པ་ཡིན་ཙང་ཁོ་མར་མཆོང་ཐུབ་ཀྱི་འདུག་ལྷ་སྲུང་འདྲ་བོ་ཅིག་ཕ་འདྲ་བོ་དེ་ལྷ་སྲུང་དུ་དཔེ་སྦྱར་བ་རེད། བློས་ཐག་ཆོད་པ་ཡིན་ཙང་མཐོང་བ་ཙམ་གྱིས་ཁོ་རང་དཔེ་ཐེ་ཚོམ་མེད་པར་མར་མཆོངས་ནས་ཡར་བཏོན་ཡག་གི་དེ་བྱེད་འོང་དུས། བྱས་ཙང་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ལྷ་སྲུང་དང་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་སྙིང་པོའི་བག་ཚ་ལ་དེ་ལ་ཁྱད་པར་དེ་བསྡད་ཡོད་རེད། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་སྙིང་རྗེ་ལྷ་སྲུང་འདྲ་བོ་ཅིག་ཡིན་ན། སོ་སོའི་སྡུག་བསྔལ་དང་བྲལ་བ་བློས་ཐག་ཆོད་པའི་བསམ་པ་ཅིག་དགོས་རེད། རེད་བ། དེ་ཡིན་ཙང་ང་ཚོ་བློ་གསལ་གླིང་གི་དེ་ནི་དབུ་མ་མཆན་འགྲེལ་ཟེར་ཡ་ཅིག་ཡོད་རེད། དཔེ་ཆ་ཅིག་ཡོད་རེད། དེའི་ནང་ལ་ཡང་ཨ་ནི་སོག་པོ་དགེ་བཤེས་བློ་བཟང་བསྟན་དབྱངས་མཛད་པའི་དབུ་མ་མཆན་འགྲེལ་ཟེར་ཡ་དེའི་ནང་ལ་ཡང་ཨ་ནི་མཚུངས་ཐག་མ་ཆོད་པའི་གནས་སྐབས་ཀྱི་ནོར་གཏད་ཟེར་ཡ་དང་མཚུངས་ཐག་ཆོད་པའི་གནས་སྐབས་ཀྱི་ནོར་གཏད། དེ་འདྲའི་གི་ཁྱད་པར་ཡོད་ཟེར་འདུག་རྒྱལ་མཆོག་ལྔ་པའི་གི་ལམ་རིམ་འཇོམས་མེད་ཞལ་ལུང་ནང་ལ་ཡང་དེའི་གི་དོན་དག་ཆ་འདྲ་བ་ཅིག་ཡོད་རེད། དེ་ཡིན་དུས་མཚུངས་ཐག་མ་ཆོད་པའི་གནས་སྐབས་དེ་ལ་དཔེར་ན་ཅ་ལག་དེ་སོ་སོར་དགོས་ཀྱི་ཡོད་མ་རེད། མི་ལ་ཕར་བཙོང་འདོད་ཡོད་རེད་བ། འདོད་པ་ཡོད་རེད་བ། ཡིན་ན་ཡང་ཚོང་གི་གོང་ཚད་ཡག་པོ་ཅིག་འགྲིག་མེད་ན། ཕར་མི་ལ་ཕར་སྤྲད་ཡ་དེ་བློས་ཐག་ཆོད་ཀྱི་མ་རེད་བ། སྤྲོད་འདོད་ཡོད་རེད་དེ། ད་ཚོང་གི་གོང་ཚད་འགྲིག་ནས་ཐག་ཆོད་འགྲོ་དུས་ཨ་ནི་དཔེ་དངུལ་ཚུར་ལེན་ནས་ཅ་ལག་ཕར་སྤྲད་ཡ་རོགས་ཐག་ཆོད་འགྲོ་གི་རེད་བ། དེའི་བཟོ་འདྲ་བ་བྱས་བྱས། མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ལྷ་སྲུང་ཟེར་ཡ་དེ་དེ་འདྲ་ཅིག་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་བློ་གསལ་གླིང་གི་ཡིག་ཆ་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་གི་དབུ་མའི་གི་མཐའ་དཔྱོད་ལ་སོགས་པ་དེ་ཚོ་ནང་ལ་བྱས་པ་ཡིན་ན་ཡང་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པའི་ཕྱིར་ཏེ་ལྷ་སྲུང་རྣམས་དང་མེད་པའི་ཕྱིར་ཟེར་ཏེ་སྙིང་རྗེ་ཆེན་པོ་དེ་ལ་ལྷ་སྲུང་དགོས་ཀྱི་རེད་ཟེར་ཡ་གི་གནད་འགག་དེ་ལ་ཐུག་པ་རེད། བྱས་ཙང་དེ་ཅི་ཡོང་དུས་དེ་ནི་དང་པོ་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ་དེ་བྱས། དེ་ནི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་དང་བྲལ་འདོད་པའི་བསམ་པ་དེ་བྱས། དེ་ནི་དེ་ཡང་ཤུགས་ཆེ་རུ་འགྲོ་ནས་སྡུག་བསྔལ་དང་བྲལ་བ་དེ་བློས་ཐག་ཆོད་པ་ཅིག་ཆགས་འོང་དུས་ལྷ་སྲུང་ཆགས་འགྲོ་གི་འདུག་བ། མན་ངག་བདུན་གྱི་ནང་གསེས་དུ་གྱུར་པའི་ལྷ་སྲུང་། སྤྱིར་མན་ངག་བདུན་གྱི་ནང་གསེས་དུ་གྱུར་པའི་སྙིང་རྗེ་ཡང་སྤྱིར་བཏང་ལྷ་སྲུང་རེད། ཡིན་ན་ཡང་མན་ངག་བདུན་གྱི་ནང་གསེས་དུ་གྱུར་པའི་ལྷ་སྲུང་དེ་ཆགས་ཀྱི་ཡོད་མ་རེད། དེ་ལ་ད་སྟོབས་ཆེན་པོ་ཅིག་དགོས་ཀྱི་རེད། ད་གིན་ཞུས་པ་ནང་བཞིན། ཨ་ནི་སྡུག་བསྔལ་དང་བྲལ་བ་དེ་བདག་གིས་བྱེད་ཀྱི་ཡིན་སྙམ་པའི་བློས་ཐག་ཆོད་པའི་བསམ་པ་དེ་སླེབས་འོང་དུས། ད་བསམ་བློ་ག་རེ་འཁོར་གྱི་རེད། ད་100%སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པ་དེ་ངས་བྱེད་ཀྱི་ཡིན་ཟེར་ཡ་བློས་ཐག་ཆོད་འོང་དུས་ད་བསམ་བློ་བཏང་དགོས་རེད་བ། གང་འདྲས་སེ་སྐྱོབ་ག་སྐྱོབ་པའི་ཐབས་ག་རེ་ཡོད་རེད་ཟེར་དུས། ད་ལྟ་གང་ཟག་ཁོ་རང་ལ་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་ཐུབ་པའི་ནུས་པ་ཡོད་པ་དང་ཕར་བཞག་ཞོག་སོ་སོ་རང་ཉིད་སྡུག་བསྔལ་ལས་ཡང་ཨ་ནི་དཔེ་ཐར་བའི་ནུས་པ་དེ་ད་ལྟ་སོ་སོ་ལ་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད། དཔེ་བརྟག་དཔྱད་གཏོང་བ་འདི་ག་ལ་མཐའ་བཞི་བཀག་པ་ཡིན་ན་རང་ཉིད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཡིན་ན། ཨ་ནི་དཔེ་ད་རང་དོན་ཕུན་སུམ་ཚོགས་པ་རེད། གཞན་དོན་ཕུན་སུམ་ཚོགས་པ་རེད། དེ་འདྲ་ཡིན་ཙང་ད་སེམས་ཅན་ཁོ་རང་ཚོ་གི་ཅིག་རེད་བ། ཨ་ནི་ཅིག་ལས་དང་སྐལ་བ་ཡོད་པ་ཡིན་ན་སེམས་ཅན་གྱི་ངོས་ནས་གཞན་དོན་ཕུན་ཚོགས་ཀྱི་ཐོབ་པ་ཡིན་ཙང་། དཔེ་སེམས་ཅན་གང་ཅི་གཅིག་གི་དོན་སྒྲུབ་པ་ཡིན་ན་ཡང་དཔེ་སྒྲུབ་ཐུབ་མི་ཐུབ་ལ་སྒྲུབ་ཐུབ་པ་ལ་ཐུགས་དོགས་མེད་པ་ཆགས་པ་རེད་བ། རེད་བ། གཞན་དོན་ཕུན་ཚོགས་ཀྱི་ཐོབ་པ་ཡིན་ཙང་། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་རང་ཉིད་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་སྙམ་པའི་བསམ་པ་དེ་སླེབས་འོང་དུས་བྱས་ཙང་ང་ཚོ་ལྷ་སྲུང་གི་སྟོབས་ཀྱིས་ཐེག་པ་ཆེན་པོའི་སེམས་བསྐྱེད་དྲང་ཐོག་ཏུ་དེ་རེད་དོ། གཞན་དོན་དུ། ཨ་ནི་རྫོགས་བྱང་བླ་མེད་ཕྱིར་ཟེར་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད། གཞན་དོན་དུ་རྫོགས་བྱང་བླ་མེད་པ་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་དོན་དུ་རང་ཉིད་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་པའི་གི་ད་བསམ་པ་བཅོས་མ་མ་ཡིན་པའི་སྐྱེས་ནས་དེ་སྐྱེས་ཡོང་ངེས་དེ་ལ་སེམས་བསྐྱེད་ཟེར་གྱི་ཡོད་རེད་བ། ད་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་རང་ཉིད་དཔེ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་པའི་བསམ་པ་བཅོས་མ་མ་ཡིན་པ་དེ་ཡོང་བ་ལ་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་འདོད་པའི་བློས་ཐག་ཆོད་པའི་བསམ་པ་དེ་དགོས་ཀྱི་རེད་བ། དེ་ཡོང་བ་ལ་དེའི་སྔོན་ལ་ག་རེ་དགོས་ཀྱི་རེད་ཟེར་ན། སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པར་འདོད་པའི་སྙིང་རྗེ་དགོས་ཀྱི་རེད་བ། དེ་ཡོང་བ་ལ་དེའི་སྔ་རོལ་དུ་ག་རེ་ཟེར་དགོས་ཟེར་ན། ཁོ་སེམས་ཅན་དེ་དག་གི་སྡུག་བསྔལ་ལས་སྐྱོབ་པར་འདོད་པའི་རྣམ་པ་ཡོང་བ་ལ། སེམས་ཅན་དེ་དག་གི་སྡུག་བསྔལ་བསམས་ནས་སྡུག་བསྔལ་ངོ་འཕྲོད་དགོས་རེད་བ། རྒྱུ་གཅིག་དེ་རེད་བ། སྡུག་བསྔལ་བསམས་ནས་སྡུག་བསྔལ་ངོ་འཕྲོད་དགོས་ཀྱི་རེད། དེ་རྒྱུ་ཕྱོགས་གཅིག་རེད། གཞན་པ་གཅིག་དེ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་དག་སོ་སོའི་སེམས་ཀྱི་ནང་ལ་རྩ་ཆེན་པོ་ཅིག་ཆགས་དགོས་རེད་བ། སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་དག་སོ་སོའི་སེམས་ཀྱི་ནང་ལ་ཡིད་དུ་འོང་བ་ཅིག་ཆགས་དགོས་རེད་བ། རྩ་ཆེན་པོ་ཅིག་ཆགས་དགོས་རེད་བ། དེ་འདྲ་ཡིན་ཙང་ད་ཐབས་ཤེས་ག་རེ་ཡོད་རེད་པས་ཟེར་ན། རྒྱུ་རྐྱེན་གཉིས་ཀྱི་ཐོག་ནས་སྒྲུབ་དགོས་རེད། ཐབས་ཤེས་གཅིག་དེ། སྙིང་རྗེ་གི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་ཡིད་འོང་སྒྲུབ་དགོས་རེད། ད་ཡིད་འོང་གང་འདྲ་སྒྲུབ་དགོས་རེད་ཟེར་དུས་ད་མར་ཤེས་ཀྱི་ཐོག་ནས་སྒྲུབ་པ་ཡིན་ན། དཔེར་ན་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་བྱས་ནས། བྱས་ཙང་མར་ཤེས་པ་སོགས་ཀྱི་དམིགས་པ་བསམས་ནས་ཡིད་འོང་སྐྱེད་པའི་སྒྲུབ་བྱེད་ཡིན་ལ། ཡིད་འོང་གི་བྱམས་པ་ནི་དེ་གསུམ་གྱི་འབྲས་བུ་ཡིན་ཏེ། དེས་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་དོ། འོ་དེ་གསུངས་པ་དེ་རེད། དེ་ཡིན་དུས་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ལ་ད་སྒྲུབ་ཡག་གི་ཐབས་ལམ་གཉིས་འདུག་བ། མན་ངག་བདུན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། མར་ཤེས་དྲིན་དྲན་དྲིན་གཟོ་གི་ཐོག་ནས་ཡིད་འོང་སྒྲུབ་དགོས་འདུག་ཨ་ནི་ང་ཚོ་བདག་གཞན་མཉམ་བརྗེ་གི་བསམ་པ་དཔེ་རྩལ་འདོན་བྱེད་མཁན་འདྲ་པོ་ཅིག་ཡིན་ན། དམིགས་བསལ་གྱི་ཅིག་མར་ཤེས་ཟེར་ཡ་འདྲ་པོ་དེ་འདྲའི་གི་མར་ཤེས་ཟེར་ཡ་འདྲ་པོ་དེ་འདྲའི་གང་ཟག་བྱེ་བྲག་པ་གཅིག་དང་དེའི་གི་ ང་ཚོ་ག་རེ་ཟེར་དགོས་རེད། ཅིག་ཡིད་བརྟན་དང་ཨ་ནི་དེ་འདྲའི་བྱེ་བྲག་པ་གཅིག་དྲན་པ་མ་ཡིན་པ། རེད་བ། སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་། འབྱུང་གནས་བསམ། སེམས་ཅན་དེ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་བསམ་བྱས་ཨ་ནི། དེའི་ཐོག་ནས་ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་ཉེས་དམིགས་བསམ། ད་རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་དེ་ནི་དཔེ་ཡོན་ཏན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་ཡན་ལག་ལ་ག་རེ་དགོས་རེད་ཟེར་ན། སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་བསམ། དཔེར་ན་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲོགས་འདྲ་བ་ལ། བརྒྱ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་དམིགས་ཅི་ཡི་ཚུལ་གསུངས་པ་ནང་བཞིན་བྱས་ཀྱི་ཁོ་སྡོམ་རྒྱག་འོང་དུས་སྐབས་ལ། ཅེས་དཔེར་ན་ཆ་བཞག་ན་ང་ཚོ་དེ་འདྲའི་གི་ཐོག་ནས་ཡི་གུ་འགྲོ་ཡ་ཅིག་འདུག་བ། རང་གཅེས་འཛིན་གཅེས་འཛིན་གཉིས་ཀྱི་སྐྱོན་བསམ། གཞན་གཅེས་འཛིན་གྱི་དེ་ནི་དཔེ་སྒོམ་པའི་ཡན་ལག་ཏུ་སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་ནས། དེའི་ཐོག་ནས་སེམས་ཅན་དེ་དག་རྩ་ཆེན་པོ་ཡིན་སྙམ་པའི་དྲིན་དྲན་བྱེད་ཡ་དང་། དེ་ནི་དྲིན་གཟོ་གི་བསམ་པ་བྱེད་ཡ་དང་། ཨ་ནི་དེའི་ཐོག་ནས་ཡི་གུ་སྒྲུབ་བྱས་ཨ་ནི་སྙིང་རྗེ་བྱེད་ཡ་ཅིག་ཡོད་རེད་པ། དེ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་ག་རེ་ཟེར་དགོས་རེད། སེམས་ཅན་རྣམས་ཀྱི། སེམས་ཅན་རྣམས་ཡིད་འོང་གི་རྣམ་པར་བྲལ་ཡ་དེ་རེད། ད་སྡུག་བསྔལ་གྱི་ད་ཡིད་དུ་འོང་བའི་སེམས་ཅན་དེ་དག་སྡུག་བསྔལ་གྱི་སྣང་ཚུལ་བསམ་པ་དེ་ད་གིན་འདི་ནང་ལ་ལོ་ཙཱ་ནང་གསུངས་པ་ནང་བཞིན་ཤེས་བྱ་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་གི་ཞེས་སོགས་ཀྱིས་དཔེ་སྡུག་བསྔལ་གྱི་སྣང་བའི་ཚུལ་འགའ་ཤས་ཀྱི་བསམ་བློ་བཏང་གི་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་བྱས་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་ངན་ལ་ཆགས་བྱེད་པ། ཟག་བཅས་ཤིན་ཏུ་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གཅིག་པུ་དེ་ལ་འདུད། འགྲོ་བ་དང་ཟག་བཅས་ཀྱི་རྒྱུ་མ་གཉིས་པོ་དེ་ཨ་ནི་ཁྱད་གཞི་དུ་ཁྱད་གཞི་གི་ཐོག་ནས་དཔེ་སྦྱར། དེ་གི་ཁྱད་གཞི་དེ་ལ་དེ་ནི་དཔེ་ལ་ཡོད་པའི་ཟག་བཅས་ཀྱི་རྒྱུ་མ་དེ་ལ་ཁྱད་ཆོས་དྲུག་དོན་ལ་ཡོད་པའི་སེམས་ཅན་དེ་དག་ལ་དཔེར་ན་ང་ཚོ་ད་ཅིག་ཁྱད་ཆོས་དྲུག་ད་འདྲ་བོ་ཡོད་རེད། དེ་འདྲའི་གི་ཐོག་ནས་ད་སེམས་ཅན་སྡུག་བསྔལ་གྱི་སྣང་བའི་སྣང་ཚུལ་བསམ་རེད་བ། དེ་འདྲ་ཡིན་ཙང་གཙོ་བོ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྣང་བའི་སྣང་ཚུལ་བསམ་པ་དེ་རེད་དོ་བ། དེ་འདྲ་ཡིན་ཙང་གཙོ་བོ་སེམས་ཅན་གྱི་སྟེང་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྣང་བའི་སྣང་ཚུལ་མ་བསམ་པའི་སྔོན་དུ། གང་ཟག་རང་ཉིད་ཀྱི་སྟེང་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྣང་བའི་སྣང་ཚུལ་བསམ་པ་འདི་དེ་ཁ་ཚུར་གོང་དུ་ངེས་འབྱུང་སྒོམ་པའི་ཚུལ་ནང་འགྲོ་བ་དེ་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་སྙིང་རྗེ་ཆེན་པོ་སྒྲུབ། དེ་ནས་སྙིང་རྗེ་ཆེན་པོ་དེ་ཤུགས་ཆེན་པོ་ཆགས་ནས། ཨ་ནི་སེམས་ཅན་མཐའ་དག་སྡུག་བསྔལ་ལས་དྲང་བ་དེ་བདག་གིས་བྱེད་སྙམ་པའི་གི་ད་བློས་ཐག་བཅད་པའི་གི་ལྷག་བསམ་སྐྱེ། སྙིང་རྗེ་ལྷག་བསམ་སྐྱེ། བྱས་ཙང་སྡུག་བསྔལ་དུ་དྲང་བ་བདག་གིས་བྱེད་དགོས་སྙམ་པའི་བློས་ཐག་བཅད་པའི་བསམ་པ་དེ་ལ་སྙིང་རྗེ་ལྷག་བསམ། བདེ་བ་དང་འཕྲད་པ་བདག་གིས་བྱེད་སྙམ་པའི་བློས་ཐག་བཅད་པའི་བསམ་པ་དེ་ལ་བྱམས་པ་ལྷག་བསམ། ད་བྱམས་པ་ལྷག་བསམ་ཡང་ཨ་ནི་ག་རེ་ཟེར་བྱམས་པ་ཆེན་པོ་ཆགས་བསྡད་ཡོད་རེད། སྙིང་རྗེ་ལྷག་བསམ་ཡང་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྷག་བསམ་སྐྱེ། དེ་ནི་སྡུག་བསྔལ་དུ་དྲང་བ་བདག་གིས་བྱེད་དགོས་སྙམ་པའི་བློས་ཐག་བཅད་པ་དང་། སྡུག་བསྔལ་མེད་པའི་བདེ་བ་དང་། བདེ་བ་ཐོབ་པ་དེ་བདག་གིས་བྱེད་དགོས་སྙམ་པའི་བློས་ཐག་བཅད་པའི་བསམ་པ་དེ་ཡོང་དུས་ཙང་ནས་ཨ་ནི་ད་སྡུག་བསྔལ་བྲལ་ཡ་དང་། སྡུག་བསྔལ་བྲལ་ཡ་དང་བདེ་བ་ཨ་ནི་སྒྲུབ་པའི་ཐབས་རང་ཉིད་ཀྱིས་བཙལ་དགོས་དུས་ཙང་ནས་ད་དེ་བཙལ་སྟངས་འདྲ་བོ་དེ་མཐའ་བཞི་བཀག་པ་ཡིན་ན། རང་ཉིད་གང་ཟག་རང་ཉིད་ཀྱི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཡིན་ན། པས། ཨ་ནི། སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པ་དང་བདེ་བ་དང་འཕྲད་པའི་གི་དོན་པས་ག་རེ་ཟེར་ད་ང་ཚོ་ལྷུན་གྲུབ་དོན་པས། འབད་མེད་ལྷུན་གྲུབ་ལྷུན་གྲུབ་རྒྱུན་མི་འཆད་དུ་སྒྲུབ་ཐུབ་ཡ། དེ་ཡང་དུས་མེད་པ། དུས་ཀྱི་མཚམས་མེད་པ། རེད་པ། ཨ་ནི་ང་ཚོ་ཅིག་ཡུལ་གྱི་བར་ཐག་མེད་པ། ཨ་ནི་བྲལ་བཞག་གི་སེམས་ཅན་གྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཆགས་མི་ཆགས་ཀྱི་ཁྱད་པར་མེད་པ། རེད་པ། དཔེ་ནམ་མཁའི་གར་ཆགས་ཀྱི་སེམས་ཅན་ཡོངས་རྫོགས་ཀྱི་དོན་དུས་གཅིག་ཏུ་སྒྲུབ་དགོས་ཀྱི་ཡོད་ན་ཡང་འབད་རྩོལ་མེད་པར་སྒྲུབ་ཐུབ་པའི་གི་ད་ཡོན་ཏན་ཅན་ཆགས་ཏེ། ཨ་ནི་སྐུ་བཞིའི་བདག་ཉིད་ཅན་གྱི་ལྷག་པར་དུ་ཨ་ནི་རང་དོན་ཕུན་ཚོགས་ཀྱི་སྐུ་དང་གཞན་དོན་ཕུན་ཚོགས་ཀྱི་སྐུ་ཐོབ་པ་ཡིན་ན་ཨ་ནི་ཡོང་ཐུབ་ཀྱི་ཡོད་དུས་ཙང་ནི་སེམས་ཅན་མཐའ་དག་ཨ་ནི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་པའི་བསམ་པ་འཇོག་སྟངས་འདྲ་པོ་དེ་དུ་སོང་ནས་འཇོག་དགོས་འདུག་དེ་ཡིན་དུས་ཙང་ནི་ད་ལམ་གཙོ་ནང་ལ་བྱས་ན། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱི་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛད་ཟེར་དུས་ད་དེ་ནི་འདི་ཡོད་རེད། གཙོ་བོ་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་བསྐྱེད་པའི་གི་ཐབས་ཡོད་ན་མེད་ན་དེ། སྙིང་རྗེ་གི་ཐོག་ནས་ཡོང་དགོས་འདུག་དེ་འདྲ་ཡིན་ཙང་། ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་མར་ས་བཅད་དྲངས་དུས་ཙང་ནས་ཡང་། དེ་ནས་སྙིང་རྗེ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་བསྟན་པ་དང་རྒྱུ་འབྲས་གཞན་རྣམས་དེ་ཡི་རྒྱུ་དང་འབྲས་བུར་འགྱུར་ཚུལ་ཟེར་དུས་སྐབས་ལ་སྙིང་རྗེ་དེ་གཞིར་བཞག་ད་དེ་ལ་རྒྱུ་ག་ཚོད་ཡོད་རེད་ཟེར་ན། ཨ་ནི་མར་ཤེས་ནས་ཡིད་འོང་བྱམས་པའི་བར་དུ་བཞི། འབྲས་བུ་ག་རེ་ཡོད་རེད་ན་ལྷག་བསམ་དང་སེམས་བསྐྱེད། བྱས་ཙང་སྙིང་རྗེ་ཆེན་པོ་སྐོར་ཐེག་ཆེན་ལམ་གྱི་རྩ་བ་བསྟན། རྒྱུ་འབྲས་གཞན་རྣམས་དེ་ཡི་རྒྱུ་དང་འབྲས་བུར་འགྱུར་ཚུལ་ཟེར་ཡོང་དུས་སྐབས་ལ་རྒྱུ་ལ་བཞི་དང་འབྲས་བུ་ལ་ག་རེ་ཟེར་དགོས་རེད། དེ་ནི་སྙིང་རྗེ་བྱས། དེ་འདྲའི་ཟེར་དུས་ཁོ་རང་ཨ་ནི་ཁོ་རང་བརྩིས་པའི་བདུན། དེ་འདྲའི་བྱས་ཡོང་དུས་བྱས་ཙང་། ཁོ་ང་ཚོ་ག་རེ་ཟེར་དགོས་རེད། གཙོ་བོ་ཐེག་པ་ཆེན་པོའི་གི་སེམས་བསྐྱེད་བསྐྱེད་པ་ཡིན་ན། སྙིང་རྗེ་གི་བསམ་པ་སྦྱོང་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་སྐྱེ་འོང་དུས། ད་འདི་ནང་ལ་གཙོ་བོ་གསུང་ཡ་དེ་སྙིང་རྗེ་གི་བསམ་པ་སྦྱོང་ཡ་དེ་གཙོ་བོ་གསུངས་འདུག་བ། མ་གཏོགས་ད་དེ་བ་ས་ལ་དེ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཁོ་རང་རང་གི་དེ་ནི་དམིགས་པ་དང་རྣམ་པ་སྦྱོང་ཡ་གི་ཆེད་དུ་གསུངས་ཡོད་མ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་བ་ལ་དེའི་རྒྱུ་ཡི་གཙོ་བོ་དེ་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད། སྙིང་རྗེ་ག་རེ་གིས་སྒྲུབ་དགོས་རེད་ཟེར་ན། མན་ངག་བདུན་པའི་སྒོ་ནས་བློ་སྦྱོང་མཁན་ཅིག་ཡིན་ན། ཨ་ནི་མ་ཤེས་དྲི་བྲལ་དྲི་བཟང་གི་ཐོག་ནས་ཡི་གུ་སྒྲུབ། ཡི་གུ་སྒྲུབ་འོང་དུས་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་ཡིད་འོང་རྣམ་པ་ཅིག་ཏུ་སྒྲུབ་འགྲོ་གི་རེད། ཆོས་གཞན་པ་གཅིག་གི་ནང་ན་ད་གིན་ཞུས་པ་ནང་བཞིན་ཞུ་བ་ཁྲོ་བོའི་རྒྱུན་གྱི་ཞེས་ཞུས་སོགས་ཀྱིས། ཡིད་འོང་གི། ཡིད་དུ་འོང་བའི་སེམས་ཅན་དེ་དག་གི་སྡུག་བསྔལ་གྱི་རྣམ་པའི་སྣང་ཚུལ་སོང་། དེ་གཉིས་ཚོགས་བྱུང་བ་ཡིན་ན་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་གི་རེད། དེ་ཡོང་ཐུབ་པ་ཡིན་ན་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་སྒོམ་ན་ཤུགས་ཆེན་པོ་ཆགས་ཐུབ་ཀྱི་རེད། སྡུག་བསྔལ་དེ་བྲལ་བ་བདག་གིས་བྱེད་དགོས་སྙམ་པའི་བློ་ཐག་ཆོད་པའི་བསམ་པ་དེ་ཡོང་ཐུབ་ཀྱི་རེད། དེ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་སྡུག་བསྔལ་དུ་བྲལ་བ་བདག་གིས་བྱེད་ཀྱི་ཡིན་སྙམ་པའི་གི་བློ་ཐག་ཆོད་པའི་བསམ་པ་དེ་ཇི་ཙམ་གྱི་ཤུགས་ཆེན་པོ་ཆགས་པ་དེའི་ཚད་ཀྱིས་ཨ་ནི་ཁོ། ག་ས། སེམས་ཅན་དེ་དག་སྡུག་བསྔལ་ལས་སྐྱོབ་པའི། སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་དོན་གཉེར་གྱི་བསམ་པ་དེ་ད་ག་ཟེ་གི་ཤུགས་ཆེན་པོ་ཡོང་གི་རེད། དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ད་ག་ཟེ་གི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ། རྒྱུ་བཞི་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱད་པ་ཉམས་ལེན་ལ་སློབ་པ་དེ་ཤུགས་ཆེར་ཡོང་གི་རེད། དེ་འདྲ་ཡིན་ཙང་མི་གི་རྩ་བའི་གི་ངེས་འབྱུང་ལྟ་ངན་གྱི་སོགས་འདྲ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྙིང་རྗེ་ཆགས་བསྡད་ཡོད་རེད། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་གཅིག་སླེབས་སོང་ན། སྡུག་བསྔལ་བྲལ་བ་བདག་གིས་བྱེད་ཀྱི་ཡིན་སྙམ་པའི་བསམ་པ་དེ་བ་སླེབས་ཀྱི་རེད། དེ་སླེབས་སོང་ན། ཨ་ནི། སྡུག་བསྔལ་དུ་བྲལ་བའི་ཆེད་དུ་བདག་གིས་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་ན་སྙམ་པའི་བསམ་པ་དེ་བ་རང་བཞིན་གྱིས་སླེབས་འགྲོ་གི་རེད། དེ་སླེབས་སོང་ན་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་རྒྱུ་བཞི་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱད་པ་ཉམས་ལེན་ལ་སློབ་འདོད་དེ་བ་སླེབས་འགྲོ་གི་རེད། སློབ་པའི། སྤྱད་པ་ཉམས་ལེན་ལ་སློབ་པའི་བསམ་པ་དེ་བ་སླེབས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་ནང་བཞིན། ཨ་ནི་ག་རེ་ཟེར་དགོས་རེད། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཆེས་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་རྨོངས་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུང་དགོས་ཡ་དེ། སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་རེད། བར་དུ་གལ་ཆེ་བ་རེད། ཐ་མར་གལ་ཆེ་བ་རེད་གསུང་དགོས་ཡ་དེ། བྱས་ཙང་བར་དུ་ཡིན་ན་ཡང་ཚོགས་ལམ་ནས་ཨ་ནི་པའི་རྒྱུན་མཐའི་བར་བྱང་སེམས་རྒྱུན་མཐའ་ཡི་བར་དུ། ལམ་ཡོངས་རྫོགས་ངོ་བོ་གོང་འཕེལ་དུ་འགྲོ་བ་དེ་སྙིང་རྗེ་གི་སྟོབས་ཀྱིས་དགོས་རེད་བ། ག་དུས་ཡིན་ན་སྙིང་རྗེ་གསོས་བཏབ་དགོས་རེད། སྙིང་རྗེ་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་སྒོམ། ཤུགས་ཆེར་བཏང་པ་ཡིན་ན་སྙིང་རྗེ་གཅིག་ཤུགས་ཆེན་པོ་ཆགས་སོང་ན། ཨ་ནི་ཁོ་ག་སོགས་རེད། ལམ་ལྷག་མ་དེ་གས་དེ་རང་བཞིན་གྱི་ཤུགས་ཆེན་པོ་ཆགས་ནས་ཡོང་གི་རེད། སྙིང་རྗེ་དེ་ཤུགས་ཀྱིས་སླེབས་སོང་ན་ལམ་ལྷག་མ་དེ་གས་དེ་རང་བཞིན་གྱི་དེ་ནས་ཤུགས་ཆུང་ཆུང་ཆགས་ཀྱི་རེད། དཔེར་ན་ང་ཚོ་མོ་ཊ་བཏང་དུས་སྐབས་ལ་ལྡེ་མིག་ནང་བཞིན་རེད། རེད་བ། མོ་ཊ་སྒོ་ཕྱེ་ནས་ལྡེ་མིག་ཅིག་རྒྱག་འོང་དུས་སྐབས་ལ་ལྡེ་མིག་ཡོད་ས་གི་ས་དེ་ནང་འགུལ་སྐྱོད་བཏང་པ་ཡིན་ན། དེ་འོག་ནང་ལ་ལྷག་ལྷག་སྒྲིག་བཞིན་རྒྱུ་ཡོངས་རྫོགས་འགུལ་སྐྱོད་བཏང་ནས་འགྲོ་གི་རེད་བ། མི་གི་འཁོར་ལོ་བར་དུ། རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ཤུགས་རྒྱག་ཟེར་གི་འགུལ་སྐྱོད་གཏོང་ཟེར་གི་རྩ་བའི་གི་ཕ་གི། ཨ་ནི། ང་ཚོ་འཕྲུལ་ཆས་ཀྱི་གཞི་འདྲ་པོ་དེ་ག་རེ་ཆགས་འདུག་རེད་ཟེར་ན་སྙིང་རྗེ་ཆགས་འདུག་རེད་བ། དེ་འདྲ་ཡིན་ཙང་འདི་ནང་ལ་ངོ་ཚ་གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས་ངོ་ཚ་སོང་ནས་སེམས་ཤུགས་བསྐྱེད་པར་མཛད་ཅེས་ནས་གསུང་དགོས་ཡ་གནད་འགག་དེ་འདི་རེད།